དེ་རིང་ཕྱི་ལོ་2021 ཕྱི་ཟླ་3པ་ཚེས་པ་19། ད་ལྟ་ཉིན་གུང་ཆུ་ཚོད་3པ་དང་སྐར་མ་55། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ངའི་མིང་ལ་བློ་བཟང་མཐར་ཕྱིན་ཟེར་གྱི་ཡོད། ཨ་ནི་བདུན་ཕྲག་འདི་ལ་འདི་བརྙན་ཐུང་བཟོ་ཡ་དེ་བརྗེད་རུ་ཐེབས་སོང་ཨ། གང་ཡིན་ཟེར་ན་བདུན་ཕྲག་འདིའི་འགྲོ་འོང་དེ་རིང་པོ་བཟོས་ཡིན་པ། ཨ་ནི་དེ་གི་ནོར་བཅོས་བྱ་གི་དུས་ཚོད་ཡང་ཨ་ནི་དེ་འགོར་སོང་། ཨ་ནི་བདུན་ཕྲག་འདི་གི་སྒྲུང་གི་མིང་ལ། ཚོང་པའི་སྲུང་མ་ཙི་ཙི་སེར་པོ། ཙི་ཙི་སེར་པོ། ཨ་ནི་གནའ་གནའ་སྔ་མོ་རྒྱལ་ཁབ་ཞིག་གི་ནང་དུ་བ་དང་གི་སྣུམ་བཟོ་མཁས་པའི་ཁྱིམ་ཚང་གཅིག་ཡོད། ཁོང་ཚོས་མི་རབས་ནས་མི་རབས་སུ་ལག་རྩལ་རྒྱུན་འཛིན་ནན་ཏན་བྱེད་ཀྱི་ཡོད་སྟབས། སྣུམ་བཟོ་ཡ་འགོ་བརྩམས་ནས་ལོ་30ཕྱིན་ན་ཡང་། སྣུམ་གྱི་སྤུས་ཀ་དང་བྲོ་བ་ཡང་སྔོན་དང་གཅིག་མཚུངས་ཡག་པོ་བསྡད་ཀྱི་ཡོད་པས་འགྱུར་བ་ཕྱིན་ཡོད་མ་རེད། བསྟན་འཛིན་ནི་ཁྱིམ་ཚང་དེའི་རྒྱུན་འཛིན་བྱེད་མཁན་14པ་དེ་རེད། ཁོས་ལོ་10ནས་ཕ་མ་ནས་སྣུམ་གྱི་བཟོ་སྟངས་སྦྱང་འགོ་བརྩམས་པས། ལོ་15ལ་ལག་རྩལ་ལ་བྱང་ཆུབ་པ་ཆགས་ནས། སྣུམ་བཟོ་ཡག་གི་ལས་ཀ་གཙོ་ཆེ་བ་དེ་ཁོས་ལེན་པ་རེད། ཁོང་མི་གུ་རུ་ཡངས་པོ་ཞིག་ཡིན་ལ། ཞོགས་སྔ་ལངས་དགོང་ཕྱི་ཉིན་གྱི་བ་དང་གི་སྣུམ་ཧུར་བརྩོན་ཆེན་པོས་བཟོ་ཡི་ཡོད། ཡིན་ན་ཡང་། ཁོང་ངོ་ཚ་མིན་པས། སྣུམ་བཟོ་བ་ལས་ནས་ཚོང་ཁར་འགྲོ་མི་ཕོད། བྱས་ཙང་ཚོང་རྒྱག་པའི་ལས་ཀ་དེ་ཁོའི་སྐྱེ་དམན་གྱིས་བྱེད་ཀྱི་ཡོད། བསྟན་འཛིན་ལོ་19ར་སོན་སྐབས། རྒྱལ་ཁབ་ནང་ས་ཡོམ་བྱུང་བའི་རྐྱེན་གྱིས་རང་ཉིད་ཀྱི་ཁྱིམ་ཚང་ལ་གཏོར་སྐྱོན་ཤོར་ནས་ཕ་མ་དང་སྐྱེ་དམན་ཚང་མ་རྨ་སྐྱོན་ཆེན་པོ་ཕོག་པ་རེད། ཁོ་རང་གི་སྨན་ཡོན་བསྡུ་རུབ་བྱེད་པའི་ཆེད་དུ་ནང་མི་རང་ཅག་གི་རྒྱལ་ཁབ་ཏུ་བསྡད་བཅུག་ནས། སོ་སོ་ཕྱི་རྒྱལ་དུ་ཚོང་ལས་རྒྱག་གར་ཕྱིན་མ་ཕྱིན་ཀ་མེད་བྱུང་བ་རེད། བསྟན་འཛིན་ཕྱི་རྒྱལ་དུ་སླེབས་དུས་སོ་སོའི་ཚོང་ཁང་མེད་ཙང་སྦྱིན་བདག་ཞིག་ནས་ཁང་པ་དང་བུ་ལོན་བཅར་ནས་ཚོང་ཁང་གསར་པ་ཞིག་སྒོ་ཕྱེ་བ་རེད། ཡིན་ན་ཡང་། མགྲོན་པོ་ཚོ་སྔོན་དང་གཅིག་མཚུངས་རང་བཞིན་ཡོང་གི་མེད་པ་དང་། བསྟན་འཛིན་ཚོང་ལས་བྱེད་ཐབས་ལ་སྐྱོ་བོ་ཡིན་ཙང་། ཚོང་ཁང་ནང་ཚོང་མགྲོན་ཞེ་དྲག་ཡོང་མེད་པས། ཚོང་ལས་ཉིན་རེ་བཞིན་ཉམས་སུ་ཕྱིན་ཏེ་ཁེ་བཟང་རག་མེད་པའི་ཐོག་གྱོང་ཆེན་པོ་རག་པ་རེད། ཟླ་མཇུག་ཏུ་བུན་བདག་ལ་བུ་ལོན་སྤྲད་དགོས་ཙང་། ཟླ་མཇུག་མ་སླེབས་པའི་ཉིན་ཁ་ཤས་སྔོན་དུ་ཁོང་གི་སེམས་ནང་དུ་བྲེལ་འཚབ་ཆེན་པོ་སྐྱེས་ནས། ཚོང་རྒྱག་པའི་འབོད་སྒྲ་བསྒྲགས་ཐབས་བྱས། ཁོས་ཞུམ་ཞུམ་གྱི་ངང་ནས་ལབ་དོན། ཨོའི་ཁོ་རེ། བ་དང་གི་སྣུམ་དགོས་པས། ཞེས་སྐད་གྲངས་མེད་བརྒྱབ་ཀྱང་མི་ལ་ལས་མིག་གིས་ལྟ་ཙམ་མ་གཏོགས་ཡོང་མེད་པ་དང་། ལ་ལས་ལྟ་གར་ཡོང་ན་ཡང་། བསྟན་འཛིན་གྱིས་གོང་འགྲིག་མི་ཆོག་ཙང་བློ་ཕམ་ནས་ཕར་ལོག་འགྲོ་བ་རེད། དེ་བཞིན་ཉི་མ་མ་ནུབ་བར་དུ་ཚོང་ཁང་ལ་ད་དུང་ཉོ་མཁན་རེ་ཙམ་ལས་བྱུང་མེད་པས། ཁོས་ཚོང་ཁང་སྒོ་རྒྱག་དགོས་བྱུང་བ་རེད། མཚན་མོར་ཁོའི་སེམས་སུ། དུས་བཀག་བཞིན་བུན་བདག་ལ་བུ་ལོན་སྤྲད་ཐུབ་ཨེ་ཡོང་སྙམ་སྟེ། བློ་ཕམ་ནས་དབུགས་རིང་འབྲིང་པོ་ཞིག་བཏང་བ་རེད། དེ་ནས་ཁོས་ཁུ་སིམ་པོའི་ངང་ནས་ལམ་ཆས་བསྡུ་གསོག་བརྒྱབ་ནས་བུན་བདག་ལ་བུ་ལོན་མ་སྤྲད་ནས་ལྷོ་ཡུལ་དུ་བྲོས་ཡ་ལ་གྲ་སྒྲིག་བྱས་པ་རེད། སྐབས་དེར་ཁོས་ཕྱི་ར་བརྒྱབ་བཞིན་བརྗོད་དོན། ངའི་ནང་མིའི་རེ་བ་འགྲུབ་མེད་པས་ཕ་ཡུལ་ལ་ལོག་པ་ཡིན་ན་ཕ་མ་དང་སྐྱེ་དམན་བློ་ཕམ་དུ་བཅུག་ངེས་རེད། ཅེས་བཤད་ནས་རང་དབང་མེད་པར་ངུ་ཤོར་བ་རེད། སྐབས་དེར་ཙི་ཙི་སེར་པོ་ཞིག་གིས་ཁང་པའི་གདུང་མ་ནས་མར་མཆོངས་ཏེ་བརྗོད་དོན། བརྩེ་བའི་ཇོ་ལགས། ཁྱེད་རང་མིག་ཆུ་གཏོང་དགོས་དོན་མེད། དཀའ་སྡུག་གི་ལོ་ཟླ་དེ་འདས་ཟིན་ལ། བདེ་སྐྱིད་ཀྱི་ཉིན་མོ་དེ་ཤར་ངེས་རེད། ཁྱེད་རང་གིས་ཚོང་ལས་ཀྱི་གནས་ལུགས་ཤེས་ཀྱི་མེད་ན། ངས་ཁྱེད་ལ་ལམ་སྟོན་བྱེད་ཆོག་ཅེས་མི་སྐད་བརྒྱབ་ནས་བསྟན་འཛིན་ཧ་ལས་ཧང་སངས་ནས། ཙི་ཙི་དེ་ཕལ་ཆེར་དྲང་སྲོང་གི་སྤྲུལ་པ་ཡིན་པས་ང་ལ་དཀའ་ངལ་འཕྲད་པ་མཐོང་ནས་རོགས་པ་བྱེད་ག་ཡོང་བ་རེད་བསམ་ནས། ཙི་ཙི་དེ་ལ་ཡིད་ཆེས་བྱས་ནས་བརྗོད་དོན། ཨོ་བཀའ་དྲིན་ཆེ། ང་ལ་ཚོང་ལས་བྱེད་ཐབས་བསླབ་རོགས་གནང་། ཅེས་བཤད་ནས་ཙི་ཙི་དེ་རང་ཉིད་ཀྱི་ཚོང་ལས་དགེ་རྒན་དུ་བརྩིས་པ་རེད། སང་ཞོགས་བསྟན་འཛིན་གྱིས་ཚོང་བརྒྱབ་དུས་སླར་ཡང་དེ་སྔོན་བཞིན་འབོད་སྒྲ་བསྒྲགས་ཏེ། ཨོའི་ཁོ་རེ། བ་དང་གི་སྣུམ་དགོས་པས། ཞེས་སྐད་བརྒྱབ་ཀྱང་ཚོང་མགྲོན་སྔོན་མ་ནང་བཞིན་གཅིག་ཀྱང་མ་ཡོང་། ཙི་ཙི་ན་རེ། ཁྱེད་རང་དངོས་གནས་ལྐུགས་པ་ལྐུགས་རྐྱང་རེད་ཤག་དེ་འདྲས་ལབ་ན། ཉོ་མཁན་མེད་པ་སྨོས་མེད་རེད། ངས་ཁྱོད་ལ་ལམ་སྟོན་བྱེད་དགོས། ཁྱེད་རང་གིས་ང་ལ་ཡག་པོ་བྱེད་ལྟོས་ཨ། ཚོང་རྒྱབ་དུས་དེ་འདྲས་ལབ་དགོས་རེད། ཅེས་བཤད་ནས་བསྟན་འཛིན་གྱི་ཞྭ་མོ་ནང་དུ་འཛུལ་ནས་སྐད་ཆེན་པོས་བོས་ཤིང་། སྐུ་མགྲོན་ཚོས་གཟིགས་དང་། ལོ་30་རིང་རྒྱུད་འཛིན་བྱས་པའི་འབའ་ཐང་གི་སྣུམ་འདི་དྲི་ཞིམ་ལ་སྤུས་ཀ་ཡག་པ་མ་ཟད། བྲོ་བ་ཡང་ཧ་ཅང་ཆེ། རྒྱ་མ་གང་ལ་གོང་20་རང་རེད་ད། ཅེས་སྐད་བརྒྱབ་མ་ཐག་ཏུ། ལམ་མགྲོན་མི་ཉུང་བ་ཞིག་གིས་སྐད་དེར་དོ་སྣང་སྤྲད་ནས་དེ་གར་ཡོང་བ་རེད། དེ་ནས་བསྟན་འཛིན་གྱིས་ཙི་ཙི་དེས་ལམ་སྟོན་བྱས་པ་བཞིན། ཚོང་རྒྱག་དུས་གོང་སྒྲིག་ཆོག་པ་མ་ཚད། ལྷག་པར་དུ་སྣུམ་རྫ་མ་ཆུང་ཆུང་རེ་རྔན་པའི་ཐོག་ནས་ཉོ་མཁན་ལ་རེ་རེ་སྤྲད། བསྟན་འཛིན་གྱིས་བཟོས་པའི་འབའ་ཐང་གི་སྣུམ་དེ་ཧ་ཅང་བྲོ་བ་ཆེན་པོ་ཡོད་ཙང་། ཉོ་མཁན་གྱིས་སྣུམ་དེ་ཟོས་ནས། ཚང་མ་དགའ་ཚོར་ཆེན་པོ་སྐྱེས་ཏེ། ཁྱིམ་མཚེས་ཕན་ཚུན་ལ་ཕར་རིན་ཚུར་རིན་བྱས་ནས། འབའ་ཐང་གི་སྣུམ་གྱི་སྙན་གྲགས་ལམ་སང་ས་ཕྱོགས་གང་སར་ཁྱབ་པ་རེད། དེ་བཞིན་ཚོང་ཁང་ནང་གློ་བུར་དུ་ཚོང་མགྲོན་རྫོགས་མེད་ཡོང་ནས་ཚོང་ལམ་ཇེ་ལེགས་སུ་སོང་བ་རེད། ཡིན་ན་ཡང་། ནང་མི་ལ་སྨན་བཅོས་བྱེད་ཡག་གི་སྨན་རྒྱུན་གོང་ཤིན་ཏུ་ཆེ་བས་བསྟན་འཛིན་ལ་ཁེ་བཟང་ཆེན་པོ་ཐོབ་ན་ཡང་ད་དུང་དངུལ་གྱིས་འདང་གི་ཡོད་མ་རེད། དེ་འདྲ་ཡིན་དུས་ཁོའི་སེམས་སུ། ནང་མི་ཚོར་རྨ་སྐྱོན་ཆེན་པོ་ཕོག་ཡོད་ཙང་ལམ་སང་སྨན་བཅོས་མ་བྱས་ན་སྲོག་ཉེན་ཆེན་པོ་རེད། སྲོག་ཉེན་ཆེན་པོ་རེད། ཅེས་བསམ་ནས་དབུགས་རིང་བཏང་པ་རེད། སྐབས་དེར་ཙི་ཙི་དེ་གད་མོ་བགད་ནས་བརྗོད་དོན། བརྩེ་བའི་ཇོ་ལགས། ཁྱེད་རང་དབུགས་རིང་གཏོང་དགོས་དོན་མེད། སིལ་ཚོང་རྒྱག་པ་ལས་སྡེབ་ཚོང་རྒྱག་ན་ཡག། ཚོང་མགྲོན་ཚུར་ཡོང་ཡ་སྒུག་པ་ལས་ཕར་འཚོལ་ག་ཕྱིན་ན་བཟང་། ཞེས་བསླབ་བྱ་རྒྱག་ནས། བསྟན་འཛིན་ཟ་ཁང་རེ་རེ་ལ་ཁྲིད་དེ། འབའ་ཐང་གི་སྣུམ་ཟ་ཁང་གི་སྦྱིན་བདག་ལ་ངོ་སྤྲོད་བྱེད་བཅུག་པ་དང་། ཟ་མའི་བཟོ་གྲྭ་ཡི་སྦྱིན་བདག་ལ་ཡང་འཚམས་འདྲི་ཞུ་གར་ཕྱིན་ནས་འབའ་ཐང་གི་སྣུམ་སེར་སྣ་མེད་བཞིན་སྤྲད། དེ་འདྲའི་སྤྱོད་ལམ་གྱི་ཐོག་ནས། བསྟན་འཛིན་ལ་འབའ་ཐང་གི་སྣུམ་སྒམ་རེ་རེ་སྡེབ་ཚོང་རྒྱག་རག་ནས་ཁེ་བཟང་དེ་བས་ཀྱང་ཆེ་རུ་ཐོབ་སྟེ་གཞི་ནས་སྨན་རིན་འདང་ངེས་བྱུང་བ་རེད། བསྟན་འཛིན་གྱིས་ནང་མི་ལ་སྨན་བཅོས་བྱེད་བཅུག་ནས་ནང་མི་ཚང་མ་རྦད་དེ་དྲག་པ་རེད། ཙི་ཙི་ལ་བཀའ་དྲིན་ཆེ་ཞུ་སྙིང་བྲོ་ཡི་ཡོད་ན་ཡང་། ཙི་ཙི་དེ་ཡི་གྲིབ་མ་ཙམ་ཡང་མཐོང་རྒྱུ་མེད་སྟབས། ཁོས་ཙི་ཙི་བཀའ་དྲིན་བསམ་ཤེས་ཀྱི་ཆེད་དུ། ཙི་ཙི་སྐུ་འདྲ་ཞིག་བཟོས་ནས། དེར་གསོལ་བ་སྨོན་ལམ་འདེབས་ཀྱི་ཡོད། ཡུན་རིང་མ་ཕྱིན་ནས་ཚོང་ཐབས་མཁས་པའི་ཙི་ཙི་སེར་པོ་དེ་ཡི་གཏམ་རྒྱུད་རྒྱལ་ཁབ་ཡོངས་སུ་ཁྱབ་སྟེ། ཚོང་པ་གཞན་གྱིས་ཡང་ཚོང་ལས་ལམ་འགྲོ་ཡོང་བའི་ཆེད་དུ། ད་ག་ནང་བཞིན་ཙི་ཙི་དེ་ཡི་སྐུ་འདྲ་དང་སྐུ་པར་ཚོང་ཁང་ནང་དུ་བཞག་ནས་དེ་ལ་སྨོན་ལམ་བཏབ་ཀྱི་ཡོད་དོ། ནས་སྒྲུང་འདི་རྫོགས་པ་རེད། ཨ་ནི་དེའི་ཞོར་ལ་སྒྲུང་འདི་ངས་སོ་སོ་བཟོས་ཀྱི་སྒྲུང་རེད། ཨ་ནི་དངོས་གནས་ཀྱི་སྐད་ཆ་མ་རེད། ཨ་ནི་བོད་ནང་དར་ཡོད་པའི་སྒྲུང་གཏམ་ཡང་མ་རེད། ཨ་ནི་གོ་ནོར་མ་ཐེབས་རོགས་གནང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན།